བདུན་ཅུ་དཔལ་ལྡན་འབྲུག་པའི་གི་བཙུན་མ་250་ལྷག་ཙམ་གྱིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུ་ནས་འགོ་འཛུགས་ཀྱིས། རྒྱ་གར་གྱི་རྒྱལ་ས་ལྡི་ལི་བར་དུ་ཀི་ལོ་མི་ཊར་2200་རིང་རྐང་འཁོར་གྱི་གནས་སྐོར་གནང་བཞིན་པ་རེད་འདུག། བདུན་ཅུ་དཔལ་ལྡན་འབྲུག་པའི་གི་སྐྱབས་མགོན་རྒྱལ་དབང་འབྲུག་པ་མཆོག་གིས་དབུ་ཁྲིད་ནས། བལ་ཡུལ་ནས་རྒྱ་གར་གྱི་ཡུ་པི་མངའ་སྡེ་དང་། དེ་ནས་བི་ཧར་མངའ་སྡེ་གི་ས་གནས་གཙོ་བོ་གོ་རག་པུར་དང་ག་ཡ། པཊ་ན་དང་རཱཇ་གིར་དང་། དེ་ནས་ཡུ་པི་མངའ་སྡེ་གི་ས་གནས་ཝཱ་ར་ཎ་སི་དང་ཨ་ལ་ཧ་བཱད། ཀཱན་པུར་དང་ཨག་ར་ནས་རྒྱལ་ས་ལྡི་ལི་ལ་ཕྱི་ཟླ་དང་པོའི་ཚེས་9་ཉིན་གནས་སྐོར་མཇུག་སྒྲིལ་གནང་རྒྱུ་ཡིན་ཅིང་། ཕྱི་ཚེས་18་ཉིན་ཁོང་རྣམས་ཡུ་པིའི་གྲོང་ཁྱེར་གཙོ་བོ་ཨ་ལ་ཧ་བཱད་བརྒྱུད་ནས་ཕེབས་བཞིན་པ་རེད་འདུག། རྐང་འཁོར་གྱི་གནས་སྐོར་ཐེངས་གསུམ་པའི་གི་དམིགས་ཡུལ་གཙོ་བོ་ནི། བུད་མེད་ཀྱི་ཐོབ་ཐང་དང་ནུས་པ་གཅིག་མཚུངས་ཡོད་པ་ངོ་སྤྲོད་དང་། ལྷག་དོན་དུ་རྐང་འཁོར་དེ་ནི་ཁོར་ཡུག་ལ་གནོད་འཚེ་མེད་པའི་འགྲིམ་འགྲུལ་གྱི་ཐབས་ལམ་བཟང་ཤོས་ཡིན་པ་དེ། གོ་རྟོགས་དངོས་སུ་ས་གནས་ཁག་ཏུ་ཕེབས་ནས་སྤེལ་རྒྱུ་དེ་ཡིན་པའི་སྐོར་རྒྱལ་དབང་འབྲུག་པ་མཆོག་གིས་ནན་བརྗོད་གནང་འདུག། དེ་མ་ཟད་ས་གནས་ཁག་ཏུ་ཕེབས་མཚམས་སུ་ས་གནས་ཀྱི་མི་མང་རྣམས་ཀྱི་འདུ་འཛོམས་ཐོག་རང་བྱུང་གི་ཆུ་དང་ས། མཁའ་རླུང་གཅེས་ཉར་གནང་དགོས་པའི་སྐོར་ལམ་སྟོན་གནང་ནས་ཕེབས་བཞིན་པ་རེད་འདུག། རྐང་འཁོར་གྱི་གནས་སྐོར་ཐེངས་གཉིས་པ་དེ་ཐའེ་ཝན་ནང་དུ་གོ་སྒྲིག་གནང་ཡོད་པ་རེད།